ཧ་ལོ་རྣམ་པ་ལྷན་རྒྱས། ད་ཅི་བརྙན་ཐུང་གི་མཐའ་མ་དེ་ཡིན་ད། མཇུག་དེ་ཡིན་ད། བྱས་ཙང་ངས་མོ་རང་ལ་ཡང་འདྲེ་ལབ་ཡིན། ཁྱེད་རང་སྐད་ཆ་བཤད་རྒྱུ་ཞིག་འདུག་བ། དེ་ང་ཉན་དགའ་བོ་མེད། ཁ་སང་སྔོན་ནས་ངས་ཁྱོད་རང་ལ་ང་བོད་པ་ཡིན་ལབ་སོང་ཨ་ཟེར་ལབ་ཡིན་པ། ཨ་ནི་མོ་ལགས་ཀྱིས་ད་ང་ཁོང་ཁྲོ་ཟ་བ་ཧ་གོ་ཙང་ལམ་སང་འདྲེ་ས། ངས་རྩེད་མོ་རྩེ་ཡིན་ད། ཁྱོད་རང་ཁོང་ཁྲོ་མ་ཟ་ལ་ས། ངས་རྩ་ཡིན་ས། ངས་མོ་རང་ལ་ཨེ་འདྲེ་ས་ལབ་ཡིན། ག་རེ་ས། 饭可以乱吃，话不能乱说 ལབ་ཡིན། ཁ་ལག་གང་བྱུང་མང་བྱུང་ཟ་ན་འགྲིག་གི་རེད་དེ། ཨ་ནི་སྐད་ཆ་འདྲ་མི་འདྲ་བཤད་ན་འགྲིག་གི་མ་རེད་ད་ཟེར་ལབ་ཡིན་པ་མོ་རང་ལ། ཨ་ནི་མོ་ལ་གད་མོ་ཤོར་གི་དེ་སུ་མོ་རང་གི་རྣམ་འགྱུར་དེ་འགྱུར་བ་ཕྱིན་ས། བྱས་ཙང་ང་རའི་སེམས་ནང་ལ་ག་རེ་བསམ་སོང་ལབ་དུས་ཙམ་པ་དེ་དུས་ཙམ་པ་ལ་དངོས་གནས་ཁོ་རང་རྐུ་མ་ཧམ་ཆེན་གྱི་མི་བསད་ཟེར་ཏེ། ཁོང་ཚོ་ང་ཚོའི་ཕ་ཡུལ་འཕྲོག་ང་ཚོ་ཕ་ཡུལ་ནང་བོད་ནང་ལ་ཡོད་རྒྱུ་བོད་མི་དེ་གས་དེ་ད་ཁོང་ཚོ་གི་ཨིན་འདྲའི་བྱས་ནས་འབར་རྫས་བཏང་སྟངས་ར། ཁོང་ཚོ་གཞུང་གི་ཡིན་ནའི་ད་ཕྱི་ལོགས་ལ་ཡིན་ནའི་ད་རྒྱ་མི་གཞུང་གི་ཡིན་ནའི་དཔལ་འབྱོར་གྱི་སྟོབས་ཤུགས་སྒང་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ག་འདྲས་ཡིན་ནའི་རེད། རྒྱལ་ཁབ་འདྲ་མ་འདྲ་ཞིག་ལ་བོད་པ་སླེབས་མཁན་དེ་ཚོ་ལ་རྒྱ་མི་གི་ཨའི་ཌེན་ཊི་ཊི་སྤྲད་ལབ་ནས་ང་ཚོ་མི་མང་པོ་ཞིག་གི་དེབ་སྒང་ལ་ཆའི་ནིས་ལབ་ནས་ཐེབས་འདུག་ཨ་ཡ་ནེ་ཤ་ནལ་ལི་ཊི། ཨ་ནི་བྱས་ཙང་ད་ང་ཚོ་བོད་པ་དེ་གས་དེ་དངོས་གནས་ཁོ་རང་ང་ཚོ་ཨེ་འདྲས་སེ་ཕྱི་ལོགས་ཁྲ་ཁྲ་ཟིང་ཟིང་དེ་ཚོ་ལ་མགོ་འགྲོ་འཐོམ་ཨེ་འདྲས་རུ་བྱས་བསྡད་པ་ཡིན་ན་དངོས་གནས་ཁོ་རང་མཇུག་མ་མཇུག་མ་ཏིས་དཀའ་ལས་ཁག་པོ་ཆགས་ས་རེད། ད་ག་ཅི་ལབ་དུས་ཙམ་པ་ལ་ད། ང་རང་ཚོའི་སྐད་ཡིག་ང་རང་ཚོའི་རིག་གཞུང་ང་རང་ཚོ་གི་འགྲོ་ལུགས་འགྲོ་སྟངས་ནི་ལོགས་ཀ་དངོས་གནས་ཁོ་རང་ཡིན་པ་ཅིག་ང་རང་ཚོ་ཡག་པོ་བྱས་ནས་ད་ལྟ་ནས་བདག་པོ་མ་བརྒྱབ་ན། ཕ་གི་མཉམ་དུ་ཏིས་འདྲེས་ཡོད་པས་དེ་རེད་མཉམ་དུ་ཏིས་འདྲེས་ཡོད་པས་སོ་རེ་བྱས་ཨེ་འདྲས་བྱེད་དུས་ཙམ་པ་ལ་མ་འོངས་པའང་མི་ག་འདྲས་ཞིག་ཡིན་པ་ཡིན་ནའི་རེད་ཡ། ད་ཁྱོད་རང་རྒྱ་མི་དང་ཐ་དད་ཡིན་ནི་ལབ་ཀྱི་འདུག་ཐ་དད་ཡིན་པ་དེ་སྟོན་དང་ལབ་དུས་ཙམ་པ་ལ། ཅིག་བཤད་ཡ་མེད་རྒྱུ་རེད་ཞུ། གཞུག་མ་ང་རང་ཚོའི་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ནའི་རེད། ག་འདྲས་ཡིན་པ་ཡིན་ནའི། བྱས་ཙང་ངའི་སེམས་པ་ལ་ང་རང་ཚོ་ནང་ལོགས་ལ་ཁོ་ཁམས་པ་མོ་ཨ་མདོ་ང་དབུས་གཙང་ཟེར་འཁྲུག་པ་བརྒྱབ་བསྡད་པ་ལས། ཨ་ནི་ང་རང་ཚོ་ཕྱི་ལོགས་ཞེན་ཁོག་དེ་འཁྱེར་བྱས་བོད་པ་ལབ་དེ་ཞེན་ཁོག་དེ་ཟིན་བྱས་ཨ་ནི་ང་ཚོ་ཚང་མ་བོད་པ་གཅིག་རྩམ་ཟན་བོད་པ་ཚང་མ་གཅིག་ཡིན། ཨ་ནི་འདི་ནང་ལོགས་ད་ང་ཚོ་སྐད་དང་རིག་གཞུང་ཆོས་འདི་ཚོ་ལ་དོ་སྣང་བྱེད་དགོས་རེད་ཤག་མ་གཞི་ཨ་ནི་ནང་ལོགས་ལ་འཁྲུག་པ་རང་འཁྲུག་པ་བརྒྱབ་ད་བརྒྱབ་སྟེ་མི་དགོས། ཨ་ནི་ག་ལབ་དགོས་རེད། རིག་གཞུང་འདི་ཚོ་ཡིན་ནའི་རེད། འདི་ཚོ་འདྲ་མ་འདྲ་འདི་ཚོ་ཁྲ་ཁྲ་ཟིང་ཟིང་ལ་མགོ་འཐོམས་བསྡད་ན་ང་རང་ཚོ་མཇུག་མ་མཇུག་མ་དངོས་གནས་དཀའ་ལས་ཁག་པོ་ཆགས་ས་རེད་བསམ་གྱི་འདུག་བྱས་ཙང་ང་ཚོ་རྒྱ་མི་ཟེར་དེ་འདི་འདྲས་རེད། ད་ཁོང་ཚོ་གཞུང་གི་ད་གཞུང་གི་རེད། ད་ཁོ་རང་ཚོ་རྦད་དེ་ཁོ་རང་ཚོ་གཞུང་དང་ཁོ་རང་ཚོ་མི་རིགས་འདི་ཚོ་ལ་ག་འདྲས་ཀྱི་འདི་འདུག་ག་རེ་ཟ། ཞེན་ཁོག་ང་ད་ཧང་སངས་སོང་། ད་ངས་མོ་ལ་ང་ཁ་སང་རང་ལབ་ད་གཙང་མ་གཙང་རྐྱང་ང་བོད་པ་ཡིན་ལབ་ཀྱི་ལབ་ཀྱི་ལ་དེ་རིང་མོ་ཡིས་ཁྱོད་རང་རྒྱ་མི་རེད་ལབ་ཀྱི་ཡོད་རེད། ད་ཚུར་ལ་ང་ལ་ཨེ་འདྲ་བྱེད་ཡོད་རེད་ད། ང་ནི་ཧང་སངས་སོང་། བྱས་ཙང་ད་ཁོང་ཚོས་སྐད་ཤེས་ཀྱི་ཡོད་མ་རེད། ད་ཁོ་གཉིས་ད་དེ་འདྲ་སྐད་ཤེས་མ་ར། ང་ལ་ཨེ་འདྲ་བྱེད་ཡོད་རེད། ཕྱི་ལོགས་མི་དེ་ཚོ་ལ་ག་ལབ་ཡོད་ན་བོད་པ་དེ་ཚོ་ད་ག་ལབ་བོད་པ་མ་རེད་རྒྱ་མི་རེད་ལབ། ད་ཁོ་རང་ཚོ་ད་ག་འདྲས་ག་རེ་ཟ་འཁྱོག་བཤད་ག་འདྲས་བྱེད་ཡོད་ཡིན་ན་ཁོ་རང་ཚོའི་ལག་པ་ར། ད་ང་ཚོ་མིག་མདུན་ལ་ག་རེ་ཟ་རྐུ་མ་ཧམ་ཆེན་མི་བསད་ལ་ཇག་པ་དེ་ཚོ་ཧམ་པ་ཚ་བོ་རེད་དོ། ད་ཨེ་འདྲས་བྱེད་ཀྱི་འདུག་དེ་མི་གཞན་པའི་མདུན་ལ་ད་ཁོང་ཚོས་ག་རེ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 ་བཤད་ཡོད་ག་རེ་ཧ་གོ། བྱས་ཙང་ང་རང་ཚོས་ཤུགས་རྒྱབ་དགོས་འདུག་མ་གཞི་དངོས་གནས་ཁོ་རང་ཨེ་འདྲས་རེད་འདུག་ད་ང་ནི་ཧང་སངས་སོང་། ད་ཁྱེད་རང་ཚོའི་ཕྱོགས་ནས་བལྟས་པ་ཡིན་ན་དེ་ཡ་མཚན་པོ་རང་གི་མ་རེད་དེ། ང་ནི་ང་རང་ཡ་དཔེ་མཚན་ཟེར་བ། འོ་དེ་འདྲས་རེད་ཤག་ད་མི་ཁ་ཤས་ལ་གནས་ཚུལ་དེ་འདྲས་མང་པོ་འཕྲད་ཡོད་རྒྱུ་རེད། ང་ནི་ཐེངས་མ་དང་པོ་འཕྲད་སོང་། བྱས་ཙང་ཡ་མཚན་སོང་།